ནོར་བུ་ཚེ་རིང་། བཀྲ་ཤིས་བདེ་ལེགས། ནོར་བུ་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྷ་ར་དར་ས། བཀྲ་ཤིས་བདེ་ལེགས་བྷ་ར་དར། ནོར་བུ་ཚེ་རིང་། Watching from California. Thank you. ད་ཅོ་མིང་འདོད་ཀྱིས་འདྲ་མ་འདྲ་བཤད་ཡོང་རེད། ཨ་ནི་དེ་ལ་ཡ་ལན་འདེབས་པའི་ཆེད་དུ་ལ། ཨ་ནི་ང་རང་ཚོ་བསྟན་འཛིན་ལུང་རྟོགས་ལགས་བྱས། ག་རེ་ཟ། བསྟན་འཛིན་ཡེ་ཤེས་ལགས་བྱས། བསོད་ནམས་དོན་གྲུབ་ལགས་བྱས། ད་ཁོང་ཚོ་མང་པོ་ཅིག་གིས་ཅོ་མིང་འདོད་ཀྱིས་བཤད་བཞག་པའི་འདི་ཚོ་སྒང་ལོགས་ལ། ཁོ་རང་ཚོ་ཚོར་བ་འདྲ་བོ་ཅིག་བཤད་ཡོད་རེད་བ། སོང་ཙང་ང་ད་ལྟའི་ད་ལན་འདི་དེ་ཕྱི་དྲགས་ཤག་ཅོ་མིང་འདོད་ཀྱིས་ཁ་སང་སྨན་རྩིས་ཁང་གི་འདི་ནང་ལོགས་ལ་ཕེབས་བྱས་ཅིག་བཤད་བསྡད་ཀྱི་འདུག་བ། འདི་སྒང་ལོགས་ལ་ཚོར་བ་བཤད་ཡ་ལ་ང་དེ་ཕྱི་དྲགས་ཤག་ཕྱི་དྲགས་ག་ཟེར་ལབ་ན། དེ་ཅིག་དུས་ཚོད་རོགས་ཅིག་ཁོམ་མ་སོང་། དུས་ཚོད་བཏོན་ཐུབ་མ་སོང་། འདི་གས་ནི་སོ་སོ་ཕྱི་དྲགས་ཤག་དགོངས་དག་ཞུ་ཡ་ཡིན། དྷརྨ་བུདྡྷ་ཀི་ཚང་། བཀྲ་ཤིས་བདེ་ལེགས་བྷ་ར་དར་ས། བཀྲ་ཤིས་བདེ་ལེགས། ཚེ་རིང་ཀོ་ཇ། ཨོ་ད་རྣམ་པ་ཚོ་ཚང་མ་ལོ་ལ། ད་དེ་རིང་ཡང་ག་རེ་ཟེར་བ་རེད། ངེད་ཀྱི་དྲ་རྒྱ། མི་རིགས། བོད་རྩ་དོན། བོད་རྒྱལ་ཁབ། ལྷག་པར་དུ་བོད་ནང་ལ་ལྷག་བསྡད་པ་གཞིས་ལུས་སྤུན་ཟླ། དང་པོ་དང་སྔས་ལ་གསན་བཞེས་གནང་མཁན་ཨ་ནི་བོད་མི་ཡོངས་ལ་གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི་སྙིང་གཏིང་ནས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། ད་རྣམ་པ་ཚོ་མཉམ་དུ་ལ་ཡུན་རིང་པོ་ཅིག་ཨ་ནི་གཅིག་གིས་སོ་སོ་ཚོར་བ་འདྲ་བོ་འདི་འདྲས་མ་བཤད་ན་བཤད་ན་བསམ་བསམ་འདྲ་བོ་ཅིག་དྲན་བྱས་བསྡད་བསྡད་པ་ཡིན། ད་ད་ལྟ་ཐུག་ཏུ་བཤད་ཡག་གི་དུས་ཚོད་འདྲ་བོ་ཅིག་རག་མ་སོང་། ཕོ་བདག་པོ་རྒྱབ་དགོས་ན་གཟུགས་པོ་ཡག་པོ་དགོས་རེད། ལགས་སོ་ལགས་སོ། དྲང་བདེན་ལགས། དྲང་བདེན། དྲང་བདེན། དྲང་བདེན་ལགས། ལགས་སོ། ག་རེ། ཨོ་ལགས་སོ། ཨ་ནི་ད། བྱས་ཙང་། སོ་སོ་གི་ཚོར་བ་བཤད་ཡ་ལ་དེ་ཕྱི་པོ་རུ་བྱུང་ཟེར་བ། ད་ཡང་དེ་ངེད་ཀྱི་ང་སྒེར་གཅིག་གིས་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ནམ་ཞག་དུས་རྒྱུན་དུ་ནས་སོ་སོ་སེམས་པ་ནང་ལ་ཡོད་བཞག་པ་ཅིག་རྣམ་པ་ཚོ་ལ་མ་ཅིག་གིས་བཤད་ནས་འགྲོ་བསྡད་ཡོང་དུས། འདི་ངའི་ཚོར་བ་རང་ཡིན། ད་ད་བར་སྐབས་ཅིག་ལ་ཅོ་མིང་འདོད་ཀྱིས་སྨན་རྩིས་ཁང་ལ་ཨ་ནི་རྒྱ་མི་དང་རྒྱ་ནག་གཞུང་ཟེར་རྗེས་ཡང་ཅིག་ཁ་གི་ནོར་བའི་བཟོ་འདྲ་བཤད་རྗེས་ཨ་ནི་ས་མཚམས་བོད་ཀྱི་ས་མཚམས་ལ་རྙོག་དྲ་རུ་འཕྲད་པའི་རྐྱེན་ལ་བརྟག་བྱས། རྒྱ་གར་གཞུང་ལ་ཡ་སུན་པོ་མ་བྱས་ཆེད་དུ་ལ་ཁོ་རང་ཡར་འགྲོ་ཐུབ་མ་སོང་བྱས་ཡོང་དུས། ད་ཡང་ང་ཡང་མི་བསྟན་འཛིན་ལུང་རྟོགས་ལགས་བྱས་བསྟན་འཛིན་ཡེ་ཤེས་ལགས་དང་བསོད་ནམས་དོན་གྲུབ་ལགས་ནང་བཞིན་མེད་རེད་བ། མེད་ཟེར་ཡོང་དུས་ཙམ་པ་ཡང་ཁོ་རང་ཚོ་གི་ད་བསམ་བློ་བཏང་སྟངས་དང་ངེད་ཀྱི་བསམ་བློ་བཏང་སྟངས་གཉིས་ཁ་ཁ་རེད། གང་ཡིན་ལབ་ན་ནམ་ཞག་དུས་རྒྱུན་དུ་ནི་ཁོས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཅོ་མིང་འདོད་ཀྱི་གོ་སྐབས་ད་ལྟ་བར་དུ་མང་པོ་ཞིག་རག་ཡོད་རེད། ད་ཚང་མ་ཁོ་རང་གི་འཐུས་ཤོར་སུ་བཏང་ཡོད་རེད། སོང་ཙང་ད་ལན་གྱི་འདིའི་ནང་ལོགས་ལ་ཁོས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གོ་སྐབས་འདི་འཕྲོ་བརླག་བཏང་རེད་པས་ཟེར་ན། ངས་འདི་ལ་ཡ་ངས་ང་འདྲ་བོ་ཡིན་ན་འདི་ལ་ཡ་ངོས་འཛིན་ཐུབ་ས་མ་རེད་ཟེར་ནས་བཤད་ཡ་ཡིན། གང་ཟེར་ལབ་པ་ཡིན་ན། ཅོ་མིང་འདོད་ལ་ཡ། སྐབས་དེ་དུས་ཁྱོད་རང་ཡ་གི་ཨ་རུ་ན་ཅལ་ནང་ལ་འགྲོ་ངེས་རེད་འདུག་ཨ་རུ་ན་ཅལ་ནང་ལ་ག་རེ་བྱས་ནས་མ་འགྲོ་བ་ཡིན་བྱས་ཅེས་དྲི་བ་བཀོད་མཁན་སུ་གཅིག་ཡོད་མ་རེད། ཨ་ནི་ཁོ་རང་གིས་ད་སྨན་རྩིས་ཁང་ལ་གཏམ་བཤད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ། སྤྱིར་བཏང་བྱས་པ་ཡིན་ན་དེ་རིང་ང་ཨ་རུ་ན་ཅལ་ནང་ལ་ཡོང་དགོས་ཀྱི་ཡོད་རེད། ད་ཡིན་ན། ཨ་ནི་རྒྱ་ནག་དང་རྒྱ་མི་གཞུང་བོད་ཀྱི་ས་མཚམས་ཀྱི་དཀའ་རྙོག་ལ། ད་དཀའ་རྙོག་འདྲ་བོ་དེ་འདྲས་འཕྲད་བྱས། ཨ་ནི་ད་རེས་རྒྱ་གར་གཞུང་ལ་ཡ་ ག་རེ་མཛད་དཀའ་མ་བཟོ་བའི་ཆེད་དུ་ལ་བཅར་མེད་བྱས་ནས་བཤད་བསྡད་ཡ་འདི། ད་རྣམ་པ་ཚོ་ཡ་ཁོས་ཀྱི་རྒྱབ་ལོགས་ནས། ད་ང་ཚོ་མར་རྒྱབ་ལོགས་ནས། ད་ཡང་ང་ཚོ་མར་རྒྱབ་ལོགས་ནས། ཅོ་མིང་འདོགས་ཀྱི་སྐད་ཆ་ག་རེ་ག་རེ་བཤད་འདུག་འདི་ཚོ་ཡང་ཏོག་ཙམ་ཅིག་དྲན་པ་གསོ་བ་བྱེད་དགོས་རེད་བསམ་ས་རུ་དྲན་གྱི་ཡོད། སོང་ཙང་ཅོ་མིང་འདོགས་ཀྱིས་ཐ་མ་མང་པོ་ཅིག་ག་རེ་བཤད་པ་ཡོད་རེད་ལབ་ན། ཁོ་རང་འདྲ་བོ་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་འདྲ་བོ་ཕེབས་པ་ཡིན་ན་བཀའ་འདི་ལ་རྒྱུ་མཚན་འདུག་དང་མི་འདུག་ལྟ་མཁན་གྱི་མི་ཅིག་ཡིན་བྱས་ནས་བཤད་འགྲོ་བསྡད་མཁན་གྱི་དེ་འདྲའི་གི་མི་ཅིག་རེད་ཅོ་མིང་འདོགས། ཅོ་མིང་འདོགས་ལགས་ལ་དགོས་ད་ངས། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ཁོ་རང་གིས་བརྡ་ལན་ག་རེ་འདྲ་བོ་སྤྲད་ཀྱི་འདུག་བསམ་ན་ང་རང་གིས་ཁོ་རང་གི་སྐད་བཤད་ཕྱོགས་འདི་ལ་ག་རེ་འདྲ་བོ་བརྩི་གི་ཡོད་ལབ་པ་ཡིན་ན། ཨ་ནི་ད་ལྟ་ཐུག་ཐུག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཨ་རུ་ན་ཅལ་ངོས་ཕྱོགས་ལ་ཐེངས་མ་མང་པོ་ཕེབས་ཡོད་རེད། རྒྱ་མི་གིས་དགག་པ་མང་པོ་བརྒྱབ་ཡོད་རེད། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ཁོས་གིས་སྐྱབས་མགོན་རིན་པོ་ཆེ་ལ་ལན་འདེབས་ཡས་མེད་ན་བསམ་ས་རུ་ཅིག་ཡ་དྲན་ཡོང་གི་འདུག་ར། གང་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་གཞུང་ལ་ཨ་ནི་རྒྱ་ནག་གི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་བྱས་བསམ་ཤེས་མ་བྱས་པ་དང་ཁོས་གིས་བསམ་ཤེས་བྱས་བཞག་ཡོད་མདོག་མདོག་ཅིག་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ཅིག་སྤྲད་ཀྱི་མེད་ན་བསམ་བསམ། ད་ག་ནང་བཞིན་ཅིག་གིས་ཁོས་གིས་རྒྱ་མི་ལ་ཡང་བརྡ་ལན་ཅིག་སྤྲད་ཀྱི་མེད་ན་བསམ་བསམ། སོང་ཙང་ང་ཚོ་ག་དུས་ཡིན་ན། ད་ཁོས་སྐད་ཆ་ག་རེ་འདྲ་བོ་བཤད་པ་ཡིན་ན་ཁོས་སྔས་མ་སྐད་ཆ་ག་རེ་ག་རེ་བཤད་འདུག་ཅོ་མིང་འདོགས་གིས། དེ་ཚོ་ལ་བསམ་བློ་བཏང་དེ་ཚོ་མཉམ་དུ་སྒྲུབ་པ་བཏང་བྱས་ཡང་མར་ཁྲིད་ཡོང་དགོས་ཀྱི་ཡོད་རེད་བ། སོང་ཙང་འདི་ཁྲིད་ཡོང་དུས་ཙམ་པ། སྔས་མ་ཡིན་ན་ཁོས་གིས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་འདྲ་བོ་ཅིག་སླེབས་པ་ཡིན་ན་བཀའ་སློབ་འདི་ལ་རྒྱུ་མཚན་འདུག་དང་མི་འདུག་བྱས་བྱས་ལྟ་མཁན་གྱི་མི་གཅིག་གིས། ད་ལི་ཡ། ཨ་རུ་ན་ཅལ་ནང་ལ་འགྲོ་བ་ཡིན་ན་ཨ་ནི་རྒྱ་གར་གཞུང་ལ་ཡ། དོ་ཕོག་ཤོར་ས་རེད། དཀའ་རྙོག་ཏོག་ཙམ་དཀའ་ངལ་ཅིག་འཕྲད་ས་རེད། སོང་ཙང་དེ་ལ་ཡ་བསམ་ཤེས་བྱས་རྗེས་ཁོ་ཨ་རུ་ན་ཅལ་ནང་འགྲོ་མེད། བྱས་ཡོང་དུས་ཙམ་པ་སྔས་མ་སྐྱབས་མགོན་རིན་པོ་ཆེ་ཕེབས་བསྡད་ཡ་དེ་དང་རྒྱ་ནག་གིས་རྒྱ་གར་ལ་ཡ་དཀའ་ངལ་སྤྲད་བསྡད་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་གར་ལ་ཡ་བསམ་ཤེས་བྱས་ཡོད་མ་རེད། ཟེར་མཁན་བཟོ་འདྲ་བོ་ཅིག་གི་གོ་བ་འདི་འདྲའི་འདྲ་བོ་ཅིག་ལེན་བྱས་འགྲོ་བསྡད་དགོས་ང་འདྲ་བོ་ཅིག་ཡིན་ན། སོང་ཙང་འདི་ཚོ་དྲན་འདི་ཚོ་ཡང་མི་མང་གིས་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད། འདི་དང་མཉམ་དུ་ལ་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ད་ངས་ཁ་སང་ད་སྐད་གྲགས་ཆེན་པོ་ཞེ་པོ་བྱས་བྱས་སྙིང་རྗེ་ཁོ་རང་འདྲ་བོ་ཅིག་ཡིན་ན་ཇོ་ཁོ་ཇོ་ཁོ་རེད་ཤག་མིག་བཅུམ་ནས་འོས་བླུགས་ཤོག་བྱས་བྱས་ཁོས་ཞེ་པོ་བཤད་སོང་ཨ། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ཅོ་སྤེན་ཚེ་ལ། ཅོ་མིང་འདོགས་ལ། 35000་ལྷག་ཙམ་ཅིག་གི་འོས་ཤོག་བླུགས་ཡོད་རེད། 35000་འདིའི་ནང་ལོགས་ལ། བརྒྱ་ཆ་60་ཐམ་པ་འདི་གཞོན་སྐྱེས་རྐྱང་རྐྱང་ཅིག་གིས་བླུགས་ཡོད་རེད་བསམ་ས་འདྲ་བོ་ཅིག་གི་གདེང་སྤོབས་དང་ཚོར་བ་ཆེན་པོ་འདྲ་བོ་ཅིག་ཡོད་རེད་བ། སོང་ཙང་ད་ལན་རྣམ་པ་ཚོ་གིས་ད་ངས་ཁྱེད་རང་ཚོ་འོས་ཤོག་བླུགས་མཁན་ལ་ལབ་ཀྱི་ཡོད་ད། ཅོ་མིང་འདོགས་ལ་འོས་ཤོག་བླུགས་མཁན་ཚོ་གིས་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། ཁོས་གིས་ཁྱེད་རང་ཚོ་ལ་མཁས་པོ་སྙན་པོ་བཤད་དཔེ་ལེགས་ཅིག་འཁྲབ། མགོ་ཐོག་ཅིག་གཡོག་ཨ་ནི་རྣམ་པ་ཚོ་ཁོས་གིས་མཁས་པོ་སྙན་པོ་ལ་ཡར་ཚུགས། ཅོ་མིང་འདོགས་ཀྱི་མགོ་ཐོག་གཡོག་བཞག་པ་དེ་ལ་ཡར་ཚུགས་བྱས། ཨ་ནི་ཁོ་རང་ལ་ཡར་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བཟོས་པ་རེད་ད། ད་རྣམ་པ་ཚོ་གཟིགས་ཀྱི་འདུག་ཨ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ལོ་གཞོན་པ་སྤྱི་འཐུས་སུ་ཁྲིད་སླེབས་འདུག་ལོ་གཞོན་པ་སྤྱི་འཐུས་སུ་ཁྲིད་སླེབས་འདུག 35000་ནང་ལོགས་ལ་རེད་བ། ཤེས་ཡོན་ཡོད་མཁན། སེམས་ཤུགས་ཡོད་མཁན། བོད་རྩ་དོན་ལ་ཡ་བསམ་ཤེས་བྱེད་ཐུབ་མཁན། བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན། ཨ་ནི་རྩ་བ་རང་ནས་རག་ཡོད་མ་རེད་པས། ཅོ་མིང་འདོགས་ཀྱིས། ཅོ་མིང་འདོགས་ཀྱིས་ལོ་70 65་ནས་ཡར་བརྒལ་རྒྱུ། 50་ནས་ཡར་བརྒལ་རྒྱུ་རྐྱང་རྐྱང་དེ། སྔན་མ་ནས་གཞུང་ཞབས་ནང་ལ་ཡུན་རིང་པོ་བྱས་ནས་བསྡད་བསྡད་མཁན་གྱི་མི་དེ་འདྲས་མ་གཏོགས། ཨ་ནི་ཁོ་ལ་ཡ་མིང་ལོ་གཞོན་པ། ཨ་ནི་མིང་གསར་པ། གདོང་པ་གསར་པ་དེ་འདྲས་གཅིག་མ་གཏོགས་རག་མི་འདུག་ཨ། ད་ལྟ་བར་དུ་ནང་ལོགས། སོང་ཙང་དེའི་གི་རྣམ་པ་འདྲ་བོ་ཅིག་ཅོ་མིང་འདོགས་ཀྱིས་ག་རེ་སྟོན་གྱི་ཡོད་ལབ་པ་ཡིན་ན། ཅོ་མིང་འདོགས་ཁོ་རང་ད་ལྟ་ཐུག་ཐུག་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་གཉིས་དང་། བོད་མི་རིགས་ལ་ཡ་ཤ་ཚ་ཡོད་ཅེས་བོད་བསྟན་པ་ཆབ་སྲིད་གཉིས་ལ་ཐུགས་ཕན་གསོ་ཡ་དང་། བོད་མི་རིགས་ལ་ཡ་ཐུགས་ཕན་གསོ་ཡ་ཆེད་དུ་ལ། སྲིད་སྐྱོང་སྒང་ལོགས་ལ་སླེབས་རྒྱུ་དེ་དང་སྲིད་སྐྱོང་སྒང་ལ་ཡར་ལངས་རྒྱུ་དེ་རྩ་བ་རང་ནས་མིན་པ་དེ་དེ་གི་གསལ་པོ་ཞེ་པོ་ཅིག་སྟོན་དགོས་རེད་ད། ད་ལྟ་ཁོ་རང་གི་བཀའ་བློན་ནང་ལོགས་འོས་མི་གི་མིང་འཁྱེར་ཡོང་རྒྱུ་དེ་ཚོ་ཆ་ཚང་ཅིག་གཟིགས་དང་། 2016ནས་ཟིན་ནས་ཁོ་རང་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་དེ་འདྲ་རེད། ད་ད་ལྟའི་གི་དུས་ཚོད་འདི་ན་2021ནང་ལོགས་ལ་རེད་བ། ཐར་ལམ་སྒྲོལ་མ། ཐུབ་བསྟན་ལུང་རིགས། ཟླ་བ་ཕུན་སྐྱིད། དངོས་གྲུབ་རྡོ་རྗེ། ཁོང་ཚོ་ལས་ལྷག་ཅིག་གི་ས་སྟེང་སྒང་ལོགས་ལ་ཅོ་མིང་ཏོ་ཁྱོད་རང་ལ་ཡ་རྒྱབ་སྐྱོར་བྱས་བྱས་འགྲོ་བསྡད་མཁན་ལོ་གཞོན་པ་ཤེས་བྱའི་ཡོན་ཏན་ཡོད་མཁན། དངོས་གནས་དྲང་གནས་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་མཁན་མང་པོ་ཡོད་རེད། དེ་ཚོ་ཨ་ནི་ཁྱོད་རང་བཀའ་བློན་སྒང་ལོགས་ལ་མིང་ཁྲིད་སླེབས་ཐུབ་མི་འདུག་འདི་གི་རྣམ་པ་ག་རེ་སྟོན་དགོས་ལབ་ན། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི། སྔོན་མ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་ཀྱི་དཀའ་རྙོག་དང་བོད་ཀྱི་རྩ་དོན་གྱི་སྒྲུབ་བྱ་གི་ཨ་ནི་ག་ལབ་དགོས་རེད། ད་འདི་ཡིན་བསམ་གྱི་ཡོད། ངས་གི་ཡིན་ན་སྒྲིག་འཛུགས་ཅིག་ཡིན་བསམ་གྱི་ཡོད། ད་ཅོ་མིང་ཏོ་ཁོ་རང་སྲིད་སྐྱོང་སྒང་ལ་སླེབས་ཚར་དུས། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་མི་སྒེར་རེ་ཟུང་གཅིག་གི་གདོང་པ་བཀྲུ་ཡ་དང་མི་སྒེར་རེ་ཟུང་གཅིག་ལ་ཡ་ཆེ་མཐོང་སྤྲད་ཡ་གི་སྒྲིག་འཛུགས་འདྲ་བོ་ཅིག་ཆགས་ནས་བསྡད་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད་དོ། རེད་མི་འདུག་བས། རྣམ་པ་ཚོ་གཟིགས་ཡ། ཡང་ངས་དེ་ག་བཤད་དགོས་པ་མ་རེད་ད། གང་ཟེར་ལབ་པ་ཡིན་ན། ད་ཐུབ་བསྟན་ལུང་རིགས་འདྲ་བོ་ཅིག་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ནང་ལོགས་ལ་ཤེས་རིག་བཀའ་བློན་ཐེངས་མ་གཉིས་བྱས་པ་རེད། ཨ་ནི། དེའི་སྐབས་ནང་ལོགས་ལ་ད་གང་ལྟར་ཁོ་རང་གིས་ཞེ་པོ་ཅིག་འཇོན་གྱི་ཡོད་རེད། ཅིག་ཞེ་པོ་ཅིག་ཡག་པོ་ཡོད་རེད་བསམ་བསམ་ཅིག་མིང་འབོད་བྱས་པ་ཡིན་ན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ནང་ལོགས་ལ་ཁོ་རང་གིས་ད་ད་ལྟའི་ཤེས་རིག་བཀའ་བློན་གྱི་ཕྱག་ལས་གནང་བཞག་པ་དེ་ཚོ་དེའི་སྐབས་ནང་ལོགས་ལ་གནང་ཐུབ་ཀྱི་རེད་བ། སོང་ཙང་ད་དེའི་སྒང་ལ་འགྲོ་བ་ཡིན་ན་ཡང་ངས་ཐུབ་བསྟན་ལུང་རིགས་ལ་ཁ་བཏང་གི་འདུག་ཅེས་བཤད་ཀྱི་རེད་བ། སོང་ཙང་གང་ལྟར་ཡང་ཉིད་ད་ཁོ་རང་གིས་བཀའ་བློན་སྒང་ལ་མིང་འབོད་རོ་ཁྲིད་ཡོང་དུས་ཙམ་པ་ལ། མིང་འབོད་དེ་ཚོ་ཚང་མ་མི་གཅིག་གིས་གཅིག་ལ་ཡ་ངོ་སོ་ཡ་ལ་སོགས་པ། མི་གཅིག་གིས་གཅིག་ལ་ཡ་བསམ་ཤེས་བྱས་ནས་ཐུགས་རྗེ་གནང་། ཁྱོད་རང་ང་ལ་འདི་འདྲས་བྱས་སོང་། ངས་ཁྱེད་རང་ལ་འདི་བསམ་ཤེས་བྱས་ཡོད་ད། རེད་བ། དེ་ག་ནང་བཞིན་གཅིག་གིས་ད་ཚུལ་ཁྲིམས་རྡོ་རྗེ་ལགས་ཊི་སི་ཝི་གི་བཀའ་བློན་སྒང་ལ་མིང་འབོད་ཅིག་འཁྱེར་ཡོང་གི་ཡོད་རེད། ཁོ་རང་གིས་བཀའ་བློན་སྒང་ལོགས་ལ་མིང་འབོད་འཁྱེར་ཡོང་དགོས་ཡ་གི་རྒྱུ་མཚན། ཁོ་རང་གིས་མི་ལ་ཡ་ཅོ་མིང་ཏོ་གིས་མི་མང་ལ་ཡ་ག་རེ་བཤད་ན་མ་བཤད་ན་རེད་བ། ཁྱོད་རང་ལྡི་ལི་ནང་ལ་འགྲོ་ཚེ་ལྡི་ལི་དོན་གཅོད་ལས་ཁུངས་ནང་ལ་ཁྱོད་རང་གིས་ནང་དོན་གྱི་བཀའ་མོལ་འདི་འདྲ་མང་པོ་ཅིག་གནང་ཡོད་རེད། སོང་ཙང་འདི་འདྲའི་སྒང་ནས་གདེང་ཚོད་རྒྱབ་ཐུབ་ཀྱི་རེད། ང་ཚོ་ཡིན་ན་ཆབ་སྲིད་སྒང་ལོགས་ལ་དོ་སྣང་བྱེད་མཁན་ཅིག་ཡིན་དུས། དེ་ཡིན་དུས་ཙམ་པ། ད་ཅོ་མིང་ཏོ་ལ་ཡ་འོས་ཤོག་བླུགས་བྱས་སྲིད་སྐྱོང་སྒང་ལ་བསྐྱལ་བཞག་མཁན་རྣམ་པ་ཚོ་གིས་ཨ་ནི་དགོངས་པ་བཞེས་ཡ་རེད་བྱས་ནས། དེ་ནི་མ་ད་རིང་ཡང་ལབ་ཡ་གི་འདོད་པ་རུ་ཞུ་བྱུང་། གང་ཟེར་ལབ་པ་ཡིན་ན། ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ག་རེ་ཟེར་བ་རེད། རྣམ་པ་ཚོ་གིས་ཁོས་ཀྱི་ཁ་སྙན་པོ་བཤད། ཅོ་མིང་ཏོ་གིས་རྣམ་པ་ཚོ་ལ་ཡ་སྤུ་གུ་ནང་བཞིན་བྱས་བྱི་རིལ་སྤྲད་བྱས་མགོ་སྐོར་བཏང་བཞག་རེད་བ། ཨ་ནི་རྣམ་པ་ཚོ་བྱི་རིལ་འདི་མུར། ཨ་ནི་ཁོས་ཀྱི་སྐད་ཆ་ལ་ཡ་མགོ་འཐོམ་བྱས་ཡིན་གྱི་རེད་བསམ་བྱས་མིག་བཙུམ་ནས་འོས་ཤོག་བླུགས་བཞག་རེད་བ། སོང་ཙང་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་ལ་ཡ་བཀའ་བློན་ད་མིང་བཀའ་བློན་སྒང་ལོགས་ལ་ཨ་ནི་མིང་འབོད་འཁྱེར་ཡོང་རྒྱུ་འདི་ལྟ་དང་གཟིགས་དང་རྣམ་པ་ཚོ་རེད་བ། མི་མང་ལ་ཡ་དངོས་གནས་དྲང་གནས་ཁོ་རང་གིས་དགོངས་པ་བཞེས་འདུག་བས་བཞེས་མི་འདུག་བས་རེད་བ། ཁོ་རང་གིས་ཞེ་པོ་ཅིག་མི་མང་ལ་ཡ་ཐུགས་ཕན་གསོ་ཡ་དང་མི་མང་ལ་ཡ་ཅིག་མང་པོ་བཤད་ཀྱི་འདུག་བ། ཨ་ནི་འདི་མི་མང་ལ་ཡ་ཁོ་རང་གིས་ཐུགས་ཕན་གསོས་འདུག་དང་གསོས་མི་འདུག་ད་འདི་གསལ་པོ་ཞིག་མཐོང་གི་འདུག་བ། དེ་དང་མཉམ་དུ་ལ་ཁོ་རང་སྲིད་སྐྱོང་འཁེལ་ཚར་བའི་རྗེས་ལ་རེད་བ། ག་བ་ག་བ་ཕེབས་ཀྱི་འདུག་ད་ག་བ་ཕེབས་ཀྱི་འདུག་ཟེར་དུས་ཕྱི་ཟླ་10པའི་ཚེས་20འདི་ནི་མ་བྱང་ཤར་ངོས་ཕྱོགས་ལ་ག་བ་ག་བ་ཕེབས་ཡ། དེ་ཚོ་ཚང་མ་ཁོ་རང་གིས་ག་རེ་ཟེར་བ་རེད་ད། འོས་བསྡུའི་སྐབས་ནང་ལོགས་ལ་ཁོ་རང་ལ་ཡ་ཨ་ནི་རྒྱབ་སྐྱོར་བྱས་བྱས་འོས་རྐུ་མ་རྒྱག་དགོས་ཀྱི་འདུག་བས། མི་ལ་ཡ་མགོ་སྐོར་བཏང་དགོས་ཀྱི་འདུག་བས། མི་ལ་ཡ་གཅིག་གིས་མ་བིན་རོགས་བཤད་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་གཅིག་གི་ལུང་པ་དེ་འདྲའི་ནང་ལོགས་ལ་ཡ་ཕེབས་བྱས་འགྲོ་བསྡད་ཀྱི་འདུག་སོང་ཙང་ག་རེ་ཡིན་ན་མེད་ན། ད་རྣམ་པ་ཚོ་གིས་དགོངས་པ་བཞེས་ཡ་རེད་བྱས་ནས་ཞུ་ཡ་ཡིན། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ལྷག་པར་དུ་ཆབ་སྲིད་སྒང་ལོགས་ལ་དོ་སྣང་ཅིག་བྱས་བྱས་འགྲོ་ཡོང་དུས་ཙམ་པ། 2021འདི་གནད་འགག་འདྲ་བོ་ཅིག་ཞེ་པོ་ཅིག་འཁེལ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་2021ནང་ལོགས་ལ་ཨ་ནི་གཞོན་པ་ཚོ་གི་རེད་བ། ད་མི་ཌལ་ཨེཇ་ལབ་རེད་བ། ཨོ་ལིམ་པིག་ཇ་པན་ལ་ཚོགས་རེད། ད་22ནང་ལོགས་ལ་རྒྱ་ནག་ལ་ཡ་ཚོགས་ཀྱི་ཡོད་རེད། སོང་ཙང་ཨོ་ལིམ་པིག་ག་དུས་འདྲ་བོ་ཚོགས་ཀྱི། ལོ་ལྔ་ལྔ་རྗེས་ལ་ག་དུས་འདྲ་བོ་ཚོགས་ཀྱི་ཡོད་ན། དེའི་སྐབས་ནང་ལོགས་ལ་ཨ་ནི་འཛམ་བུ་གླིང་ཡུལ་གྲུ་གང་ན་ལ་ཡོད་བཞིན་པའི་བོད་པ་ཚོ་གིས་ དེ་ལ་ཡང་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་དངོས་གནས་དྲང་གནས་རྒྱ་ཆེ་བ་ཅིག་དང་གཏིང་ཟབ་པ་ཅིག་སྤེལ་བསྡད་ཀྱི་ཡོད་རེད། སོང་ཙང་ད་ལན་ཅོ་མིང་ཐོ་ཆབ་སྲིད་ཀྱི་དབུ་ཁྲིད་སྒང་ལ་སླེབས་པ་དང་། ཨ་ནི་ཁྲིམས་ཞིབ་པ་གསུམ་པོ་ཇག་པ་ནང་བཞིན་བྱས་རྗེས་ཁྲིམས་ཞིབ་ལྷན་ཁང་ཨ་ནི་ཟིན་བྱས་བསྡད་བསྡད་ཡ་ལ་སོགས་པ། ད་ད་ལན་སྤྱི་ཚོགས་ནང་ལ་དཀའ་རྙོག་བསམ་ཚུལ་མ་མཐུན་པ་གཉིས་ཅིག་བཟོས་བསྡད་ཡ་འདི་ཚང་མ་རེད་བ། འཆར་གཞི་བཟོས་ནས་སླེབས་རྒྱུ་རེད་མ་གཏོགས་འདི་ཐོབ་རྒྱག་སྒོ་རྒྱག་དེ་འདྲའི་ཆགས་རྒྱུ་དེ་འདྲའི་གང་ཡང་མ་རེད་ད། འདི་ཚང་མ་འཆར་གཞི་བཟོས་ནས་སླེབས་རྒྱུ་འདྲ་བོ་ཅིག་རེད། ད་ད་རིང་འདི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་གཟིགས་དང་། དངོས་གནས་SFT། Students for Free Tibet། ཁོ་རང་ཚོ་གཅིག་པོ་ཅིག་སྙིང་རྗེ། ཧོང་ཀོང་གི་སློབ་གྲྭ་སྤུ་གུ་ཚོ་དང་ཡུ་གུར་གྱི་སྤུ་གུ་ཚོ་མཉམ་དུ་ལ། ཨ་ནི་ཁོ་རང་ཚོ་གཅིག་པོ་ཅིག་དེ་དང་མཉམ་དུ་ལ་གཞོན་ནུ་ལྷན་ཚོགས། ཨ་ནི་རོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་དེ་གི་ད་གང་ཐུབ་ཐུབ་ཅིག་གིས་ཨ་ནི་2021ནང་ལོགས་ལ་ད་ལྟ་འདི་ཨོ་ལིམ་པིག་རྩེད་འགྲན་འདི་མཐའ་གཅིག་ཏུ་ངོ་རྒོལ་ཡོད་བྱས་བྱས་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དེའི་སྒང་ལོགས་ལ་འཛམ་གླིང་ཡུལ་གྲུ་ཁག་ནང་ནས་དམིགས་བསལ་གྱིས་སྔས་མ་ལྷག་པར་དུ་སྔས་མ་ཡིན་ན་སུད་སི་ནང་ལོགས་ལ་རྩ་དོན་སྒང་ལོགས་ལ་ལས་འགུལ་སྤེལ་མཁན་སེམས་ཤུགས་ཡོད་མཁན་མང་པོ་ཡོད་རེད། ད་དེང་སང་འཇམ་ཐིང་ཐིང་རང་ཆགས་བསྡད་ཡ་དེ་ཅོ་མིང་འདོད་ཀྱི་ཨ་ནི་སྤྱི་ཚོགས་དཀྲུག་པའི་རྐྱེན་ལ་ལྟ་ནས། ད་ཨ་ལས་དང་པོ་ང་རང་ཚོ་ནང་ལོགས་ལ་ནང་གི་དཀའ་རྙོག་སེལ་མ་ཐུབ་པ་ལ་ཕྱི་ལོགས་ལ་ཡ་རྒྱ་མི་ལ་ཡ་ཁ་གཏད་བཅག་བྱས་འགྲོ་ཡ་ལ་ཡ་དེ་གམ་ཅིག་གི་དོ་སྣང་མ་སླེབས་ནས་འཐུས་ཤོར་འགྲོ་བསྡད་པ་དེ་ཁོ་རང་གི་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ཡོང་དུས་ནས་ཨ་ནི་འཆར་གཞི་ཅིག་རེད་བསམ་ས་རུ་ཅིག་ངས་འདི་གསལ་པོ་རུ་ཅིག་དྲན་ཡོང་གི་འདུག་སོང་ཙང་འདི་འདྲས་ཅིག་ཚང་མ་ལོ་ངེས་པར་དུ་འདི་དགོངས་པ་བཞེས་དགོས་ཀྱི་རེད་བསམ་ས་རུ་ཅིག་དྲན་བྱས་ངས་བཤད་བསྡད་ཡོད། བསྟན་འགྲུབ་བསྟན་འགྲུབ་སྤོ་ལགས་again useless hopeless སྤོ་ལགས། ཐུགས་རྗེ་གནང་བསྟན་འགྲུབ་བསྟན་འགྲུབ་ལགས། སོང་ཙང་འོ་འདི་འདྲས་རུ་ཅིག་ཡིན། འདི་ཡིན་དུས་ཙམ་པ་རྣམ་པ་ཚོ་གིས་ག་བ་རོ་ཅིག་བསམ་བློ་ག་རེ་རོ་ཅིག་བཏང་ནས་འོས་བླུགས་པ་ཡིན་ན། ད་ནི་རྣམ་པ་ཚོ་སོ་སོ་སོ་གི་ཨ་ནི་དཔྱད་པ་བྱེད་ཡ་དང་སོ་སོ་སོ་གི་དེ་ལ་ཡ་དགོངས་པ་བཞེས་ཡ་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་གི་ཨ་ནི་མོན་རྟ་དབང་མ་འགྲོ་དགོས་ཡ་རྒྱུ་མཚན་འདི་རྒྱ་གར་གཞུང་ལ་ཡ་བསམ་ཤེས་བྱས་ཡིན། རྒྱ་གར་གཞུང་དཀའ་རྙོག་དཀའ་ངལ་ཞིག་འཕྲད་ས་རེད་བསམ་བྱས། འདིའི་སྒང་ནས་མ་འགྲོ་ཡིན་བྱས་ཡོང་དུས། ད་ལྟ་ཐུག་དུས་སྐྱབས་མགོན་རིན་པོ་ཆེ་མོན་རྟ་དབང་ཕེབས་བྱས་རྒྱ་གར་གཞུང་ལ་ཡ་རྒྱ་མི་གི་དཀའ་ངལ་སྤྲད་བཞག་པ་འདི་འགྲིག་གི་མི་འདུག་མདོག་མདོག་རེད་པས། ད་འདི་རྣམ་པ་ཚོ་ཡང་ཕྱོགས་མང་པོ་ཅིག་ནས་དགོངས་པ་བཞེས་ནས་བལྟ་དགོས་སྐོར། ད་སྒེའུ་ཁུང་གཅིག་རང་གཅིག་ནས་ཁ་སང་ཐུབ་བསྟན་ལུང་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་ལགས་ཁོང་ཚོ་གིས་འདི་ཡང་ཆབ་སྲིད་ཀྱི་ཨ་ནི་འཐུས་ཤོར་རེད། ཆབ་སྲིད་ཀྱི་འཐུས་ཤོར་དེ་ཁོ་རང་གིས་མང་པོ་བཏང་ཚར་རེད་ད། ཁོ་རང་གི་ཆབ་སྲིད་ཀྱི་འཐུས་ཤོར་འདི་ཚོ་ད་ལན་འདི་ཚོ་ཚང་མ་ཁོ་ཚོ་གི་འཆར་གཞི་གཅིག་རེད། འཆར་གཞི་གི་ངོ་བོ་གཅིག་རེད། དེ་ངས་བཤད་དགོས་ཡ་དེ། ཁོ་རང་ཡ་ཆབ་སྲིད་ཀྱི་དབུ་ཁྲིད་སླེབས་ནས་སླེབས་ལོང་མེད་པ་ལ། ར་ཤན་གསར་ཁང་སྤུ་ཏི་ནིག་ནང་ལོགས་ལ། སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་འཁྲུངས་དགོས་ག་བ་འཁྲུངས་དགོས་ཀྱི་འདུག་དང་མི་འདུག་ག་འདྲས་འཁྲུངས་དགོས་ཀྱི་འདུག་ག་རེ་ཡིན་དང་མིན། རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད་བྱས་རྗེས་ཁོ་རང་གིས་དེ་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ལོང་མེད་པ་ལ་དེ་ཅིག་གསུངས་ཡོད་རེད། ད་འདི་དཔང་རྟགས་དང་ཁྱད་མེད་མང་པོ་ཡོད་རེད། ད་འདི་ངས་དེ་ག་བཤད་ཀྱི་ཡོད་མ་རེད། ད་སོང་ཙང་དེའི་རྗེས་ལ་ར་ཁོ་རང་གི་ཕྱག་ལས་ག་རེ་ག་རེ་གནང་གི་འདུག་ང་ཚོ་གཟིགས་དགོས་ཀྱི་ཡོད་རེད། འདི་ཚང་མ་རེད་བ། ཁོ་རང་གིས་རྒྱ་མིའི་འོག་ལ་སོབ་སོབ་བསྡད་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་རེ་ཡིན་ན། འདི་ཚོ་ཚང་མ་ཁོ་རང་གི་འཆར་གཞི་ཅིག་རེད། འཆར་གཞི། འཆར་གཞི་སྒྲིག་མཁན་འདི་ཕ་གི་ནས་བྱས། ཨ་ནི་འཆར་གཞི་ལག་ལེན་བསྟར་མཁན་འདི་ཁོ་རང་རེད། ད་ཨ་མདའ་ཐུག་ཐུག་ནང་ལོགས་ལ་ཁོ་རང་ཡ་གཟིགས་སྐོར་ཕེབས་ས་འདི་ཚོ་ས་ཆ་འདི་ཚོ་གཅིག་གཟིགས་དང་རེད་བ། ཨ་ནི་ཚང་མ་ལོག་གི་ཏིས་ཏིས་ཏན་ཏན་ཁོ་རང་རྣམ་པ་ཚོ་ཚང་མ་ལོག་གི་ཏན་ཏན་ཁོ་རང་འདི་སྒང་ལོགས་ལ་དོ་སྣང་ཅིག་སླེབས་ཀྱི་རེད་བསམ་ས་རོ་ཅིག་ངས་ཏན་ཏན་དྲན་བསྡད་དགོས། འདི་དམིགས་བསལ་གྱི། དམིགས་བསལ་གྱི་ཡ་ད་ངེད་ཀྱིས་ཁོ་རང་ལ་ཡ་མིག་བཙུམ་བྱས་ཡ་རྒྱབ་སྐྱོར་བྱས་བསྡད་མཁན་དེ་ཚོ་ལ་ལབ་བསྡད་ཀྱི་ཡོད་རེད་བ། གང་ཟེར་ན་འདིའི་སྦུག་ལ་མིག་བཙུམ་ནས་ཨ་ནི་ཁོ་རང་ལ་ཡ་འོས་ཤོག་བླུགས་བསྡད་མཁན་དེ་ཚོ་གིས་ཁོ་རང་ལ་ཡ་ཡིད་ཆེས་དང་རེ་བ་དང་དད་པ་ཞེ་པོ་ཅིག་བྱས་རྗེས་འོས་ཤོག་བླུགས་མཁན་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་ད་རེ་ཟུང་ཅིག་དངོས་གནས་དྲང་གནས་ཅིག་གི་ག་རེ་ཟེར་བ་རེད། དེ་ནང་ནས་ཡོད་ད་རྨོངས་བྱས་ད་བ། ཁྱོན་ནས་ཧ་མ་གོ་བྱས་མིག་དངོས་གནས་དྲང་གནས་མི་དེ་གིས་བཤད་པ་ནང་བཞིན་མིག་བཙུམ་ནས་བླུགས་ནས་འགྲོ་བསྡད་མཁན་དེ་འདྲས་ཡོད་ཤེས་ཀྱི་རེད་བ། ཡིན་ནའང་གཞོན་སྐྱེས་མང་པོ་ཅིག་གིས་ཁོ་རང་གི་ཏན་ཏན་ཁོ་རང་ད་ལི་དུས་ད་ལི་འདིའི་ནང་ལོགས་ལ་ཁོ་རང་གིས་འཇོན་པོ་འཇོན་གྱི་རེད། ཁོ་རང་གིས་བྱེད་ཀྱི་རེད་ཡ་བསམ་ས་རོ་བྱས་བྱས་འོས་ཤོག་བླུགས་མཁན་མང་པོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་སོང་ཙང་རྣམ་པ་ཚོ་ཡིན་ན་ད་རེས་འདིའི་ནང་ལོགས་ལ་འོས་ཤོག་བླུགས་བསྡད་མཁན་གཞོན་པ་ཚོ་དང་ལྷག་པར་དུ་བོད་མི་རིགས་དང་བོད་རྩ་དོན་ལ་ཡ་ཞེན་ཁོག་ཡོད་བསྡད་མཁན་དེའི་ནང་ནས་ཨ་ནི་དུས་རྟག་ཏུ་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་སྙིང་རྗེ་བྱས་ནས་བཤད་བསྡད་མཁན་འདི་ཚོ་ད་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རོ་ཞིག་དྲན་གྱི་ཡོད། སོང་ཙང་ག་རེ་ཡིན་ཟེར་བ་ཡིན་ན་ད་ལི་ཁོ་རང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་བློན་ཚོ་གི་མིང་འབོད་འཁྱེར་ཡོང་རྒྱུ་འདི་ནང་ལ་གཅིག་གཟིགས་དང་། བཀའ་བློན་འདིའི་ནང་ལོགས་ལ་ཨ་ནི་ཕྱི་ལོགས་ནས་ཡོང་མཁན་མི་གསར་པ་འདི་འདྲ་སུ་འདུག་མི་གསར་པ་འདི་གི་འཇོན་ས་རེད་ཨ། མི་གསར་པ་ལབ་ཡོང་དུས་ཙམ་པ་གཞུང་ཞབས་ནང་ལོགས་ལ་ལས་བྱེད་མིན་པ་སྤྱི་ཡོངས་ཀྱི་ཆ་ནས་རེད་བ། གསར་པ་ཅིག་ད་ཁོ་རང་གིས་བློ་བཟང་སེང་གེ་གིས་བྱས་བཞག་པ་ལས་ལྷག་ཅིག་ངས་བྱེད་ཐུབ་ཀྱི་ཡོད་བྱས་བྱས་སྤོབས་པ་མཐོན་པོ་སྒང་ནས་སྤྱི་ཚོགས་དྲ་ལམ་སྒང་ལོགས་ལ་ངོ་བསྟན་ནས་བཤད་ཡོད་རེད་བ། སོང་ཙང་བློ་བཟང་སེང་གེ་གིས་གདོང་གསར་པ་འདི་འདྲའི་མང་པོ་ཁྲིད་ཡོད་རེད། དེ་སྐབས་ནང་ལོགས་ལ་ད་བཀའ་བློན་རྙིང་པ་ད་གཞུང་ཞབས་ཀྱི་ལས་བྱེད་རྙིང་པ་སྤྱི་འཐུས་རྙིང་པ་རེ་ཟུང་ཅིག་ཨ་ནི་བཀའ་བློན་ནང་ལ་ཁྲིད་ཡོད་རེད། དེ་ནང་ནས་མང་ཤོས་ཅིག་གདོང་གསར་པ་དེ་འདྲ་ཁྲིད་ཡོད་རེད། ད་ལན་ཁོ་རང་གི་ཨ་ནི་བཀའ་བློན་འདི་ཚོ་ནང་ལ་ཅིག་གཟིགས་པ་ཡིན་ན་ཁོ་རང་གི་ཨ་ནི་བསམ་ཤེས་བྱས་བྱས་ད་ཁོ་རང་གི་ཐུགས་རྗེ་ཆེ་གནང་བྱས་བྱས་ཨ་ནི་ཁོ་རང་ཚོ་ལ་ཡ་གོ་སྐབས་སྤྲད་བཞག་པ་བཟོ་འདྲ་བོ་དེ་ཡི་དེ་གསལ་པོ་རོ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་འདི་འདྲའི་ཅིག་ངོས་ནང་ནས་ཁྱེད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་བཞག་པ་འདི་ཐུགས་ཕན་ག་ཚོད་གསོས་འདུག་ཨ་ནི་འོས་ཤོག་བླུགས་རྒྱུ་འདི་གི་དཀའ་ངལ་ག་ཚོད་འཕྲད་འདུག་ཕན་ཡོན་ག་ཚོད་བྱུང་འདུག་འདི་ངེས་པར་དུ་དགོངས་པ་བཞེས་རོགས་གནང་བྱས་ནས་ཨ་ནི་མིག་བཙུམ་ནས་འོས་ཤོག་བླུགས་བསྡད་མཁན་ཚོ་ལ་དེ་ཅིག་ལབ་ཡག་གི་འདོད་པ་ར་བོ་བྱུང་སོང་ར་བ། དེ་དང་མཉམ་དུ་ལ་ད་ལན་འདིའི་ནང་ལོགས་ལ། ད་ངས་ཁ་སང་མང་པོ་ཅིག་བཤད་པ་ཡིན། ཨ་ནི་ཐ་མ་གཉིས་ཅིག་བཤད་ཚར་བ་ཡིན། ད་ལན་འདིའི་ནང་ནས་ཐེངས་གསུམ་པ་ཡིན། ཁ་སང་ངེད་ཀྱི་བཤད་རྒྱུ་འདིའི་ནང་ལོགས་ལ་ཕལ་ཆེར་སྤོ་འདི་རྡ་རམ་ས་ལ་ནས་ཡིན་གྱི་རེད་ས་བྱས་ཅིག་བཤད་ཡོད་ད། ད་བྱས་ཡོང་དུས་ཙམ་པ་སྤོ་འདི་རྡ་རམ་ས་ལ་ནས་རེད་མི་འདུག་སྤོ་འདི་ཨ་རི་ནས་རེད་འདུག་ཨ་རི་བོ་སི་ཊོན་ནས་རེད་འདུག་ཨ་ནི་ཨ་རི་གི་སྐྱེ་དམན་འདི་དང་སྤོ་འདི་ཅོ་མིང་འདུ་དང་དར་ནག་ཚོགས་པ་གི་ཨ་ནི་སྐུ་ཚབ་བྱས་བྱས་ང་ལ་ཡང་མང་པོ་ཅིག་བཤད་ནས་འགྲོ་བསྡད་མཁན་འདི་ཚོ། ཁྱེད་རང་ཚོ་ཨ་རིའི་ནང་ལོགས་ལ་ག་འདྲའི་འདྲ་བོ་ཅིག་སླེབས་ཡིན་ན་དེ་ངས་ཁྱེད་རང་ཚོ་ལ་དྲི་བ་ཡིན། ཁྱེད་རང་ཚོ་སོ་སོ་སོ་གི་ཨ་ལས་དང་པོ་མི་ལ་ཡང་མ་བཤད་སྔོན་ལ་ཁྱེད་རང་ཚོ་སོ་སོ་སོའི་སོ་སོ་ངོ་གདོང་ནང་ལོགས་ལ་ཡག་པོ་ཅིག་ཤེལ་སྒོ་སྒང་ལོགས་ལ་གཟིགས་རོགས་གནང་བྱས་ནས་ལབ་ཡ་ཡིན་ད་རེད་བ། དེའི་ནང་བཞིན་ཅིག་གི་ཡང་ད་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ཅོ་མིང་འདུ་གི་འོས་བསྡུ་གི་སྐབས་ནང་ལོགས་ལ་ཨ་ནི་ཞེ་པོ་ཅིག་ཡིན་བྱས་ནས་བུ་མོ་ཅིག་ད་ངས་ཁྱོད་རང་མིང་འབོད་གི་མེད་རེད་བ། ཁྱོད་རང་ཞེ་པོ་ཅིག་རྒྱབ་སྐྱོར་བྱེད་འགྲོ་སོང་ཨ། ཁྱོད་རང་མཐའ་མ་གི་ལས་བྱེད་འདི་ཨ་ནི་མ་ཇུ་ཊི་ལགས་ཀྱི་དགེ་རྒན་བྱས་ནས་བསྡད། ཁྱོད་རང་ཡོང་ས་ག་བ་ནས་བིར་ཅོན་ད་ར་བཀྲ་ཤིས་རྫོང་། ད་ག་ནང་བཞིན་སྤེན་པ་ཚེ་རིང་ལ་ནི་ཡང་ངོ་དེབ་ནང་ལོགས་ལ་མིང་བཞག་བསྡད་མཁན་མན་གོ་ཀེམ་དྲུག་པ། ད་ངས་མིང་ཁོ་རང་འབོད་ཀྱི་ཡོད་ད། ཁྱོད་རང་ཚོ། ཁྱོད་རང་ཚོ་གི་དངོས་གནས་ཀྱི་མིང་འབོད་ཀྱི་མེད་ད། ཁྱོད་རང་ཚོ་བསྡད་ས་གི་ས་ཆ་འདི་གི་མིང་འབོད་ཀྱི་ཡོད། སོང་ཙང་ཟུར་འདི་རུ་ང་ལ་ཡ་རྫིག་རྫིག་ར་བོ་བཤད། ཟུར་འདི་རུ་ང་ལ་ཡ་ཏག་ཏག་ར་བོ་བཟོ་གི་ཡིན་མདོག་མདོག་བྱས་པ་ཡིན་ན། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་རེད་བ། ང་འདྲ་བོ་མི་གཅིག་ལ་ཁྱོད་རང་ཚོ་ལག་པ་ཐུག་ཡ་ནོར་རེད་ད་རེད་བ། དེ་ནས་མར་འགྲོ་དུས་ཙམ་པ་ལུག་རྫི་འདྲ་བོ་བྱས་བྱས་ལུག་མང་པོ་ཅིག་མཉམ་དུ་ལ་དྲུད་ནས་ཡ་ཁྲིད་ནས་ཡ་འཁྱེར་ཡོང་གི་ཡིན་ད་ལབ་བསྡད་ཀྱི་ཡོད་བ། སོང་ཙང་ཁ་ཁ་བསྡད་གཟབ་གཟབ་བྱས། དེ་ག་ནང་བཞིན་རྐང་འཐུང་འོག་ནང་ལོགས་ལ་ཁྱོ་ག་དང་སྐྱེ་དམན་དང་སློབ། དང་སློབ་ཀྱི་དངུལ་ཆ་ཚང་ཐོབ་ཐང་ཆ་ཚང་ལེན་བྱས་ཡོང་བསྡད་མཁན། ངའི་ཁ་ལ་ཡ་སྒོ་ལྕགས་རྒྱབ་དགོས་ཀྱི་འདུག་ངའི་ཁ་ལ་ཡ་ཅ་པལ་གཞུ་དགོས་ཀྱི་འདུག་ཁྱོད་རང་ཚོ་ག་རེ་འདོད་པ་མ་ཁེངས་པ་ཡོད་ནས་ཐག་རིང་པོ་ཡོད་མ་རེད། ང་ཚོ་བསྡད་ས་སྐར་མ་5་རེད། ཡ་ཙི་མ་ཙི་རེད། མ་འགྲིག་པ། མ་དྲང་བ། བདེན་པ་མེད་པ་ག་རེ་བཤད་ཀྱི་འདུག་ནས་ང་ལ་ཡ་ནང་ལ་ཡ་ཡོང་བྱས། ཁྱོད་རང་གིས་འདི་བཤད་སོང་། འདི་བདེན་པ་མ་རེད། འདི་འགྲིག་མ་སོང་། འདི་མ་རེད། གསལ་བཤད་བྱེད་ཡ་ཡོད་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། མ་གཏོགས་གཅིག་གི་ཡ་ཁུག་ཀྱོག་འདི་ནས་མར་བསྡད། ཟུར་གཅིག་ལ་བསྡད། སྤྱི་ཚོགས་གཅིག་གི་ལ་ཁ་རྒྱག་པ་ར་བཤད། ཁ་འདི་རུ་ཅ་པལ་གཞུ་དགོས་ཀྱི་འདུག་ཁ་ལ་ཡ་སྒོ་ལྕགས་རྒྱག་དགོས་ཀྱི་འདུག་བྱས་བྱས། དེ་འདྲའི་ར་བོ་བཤད་བྱས་རྫིག་མདོག་ཁ་པོ་སོ་སོ་ཞེ་པོ་ཅིག་བློ་ཁོག་པ་བློ་ཁོག་ཡོད་ཤུགས་ཡོད་མདོག་མདོག་བྱས་ནས་འགྲོ་བ་ཡིན་ན། ཁྱོད་རང་གཉིས་སྦེ་ལ་ཀོ་པི་ནས་ཡོང་བ། གཞིས་ཆགས་གསར་པ་ནས་ཡོང་རྒྱུ་ཡིན་པ། སྐྱེ་ས་གཅིག་ལ་ཏན་ཏན་སྐྱེ་གི་ཡིན་ད། རེད་བ། ད་ངས་ཐ་མ་མང་པོ་ལབ་ཚར་ཡིན་ད། གཙོ་བོ་ཞུ་ཨ། ངེད་ཀྱིས་བཤད་བཞག་པ་འདི་གི་དྲང་པོ་མི་འདུག་བདེན་པ་མི་འདུག་རྒྱུ་མཚན་མི་འདུག་ན། ཁྱོད་རང་ཚོ་དྲང་པོ་འདི་རེད། བདེན་པ་འདི་རེད། རྒྱུ་མཚན་འདི་རེད་ཟེར་ཚེ་ང་ནང་བཞིན་འགན་འཁྱེར་བའི་ཐོག་ནས་ཁྲལ་གཏོང་དོན་བྱས་འགྲེལ་བཤད་བརྒྱབ་ད། འགྱུར་བ་སྤུ་ཙམ་མེད། ལབ་དགོས་ཡ་རྒྱུ་མཚན་རྩ་བ་རང་ནས་མེད། དེ་མ་གཏོགས་ཅིག་གི་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། བློ་ཁོག་ཡོད་མེད་ལྟ་གི་ཡིན་མདོག་མདོག་བྱས་ནས་ཡ་མི་ལ་ཡ་ཚོད་དཔག་བྱས་ནས་འགྲོ་བསྡད་པ་ཡིན་ན། ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། བློ་ཁོག་གི་འགྲེལ་བཤད་ཅིག་རྒྱབ་ཤོག་ཟེར་ནས་བཤད་པ་ཡིན་ན། མི་འུ་ཐུག་དང་མ་ཐུག་གང་ལ་ལྷག་གི་རེད་ད། མི་འུ་ཐུག་ཚར་བའི་རྗེས་ལ་བློ་ཁོག་རང་དབང་མེད་པར་སླེབས་ཀྱི་རེད་ད། འདི་ངས་ཁྱེད་རང་ཚོ་ལ་ཡ་བློ་ཁོག་གི་འགྲེལ་བཤད་དང་བློ་ཁོག་གི་ཨ་ནི་ག་ལབ་དགོས་རེད། དྲན་གསོ་ཡིན། རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། བྱས་ཙང་ཅོ་མིང་འདུག་གི་གཅིག་བྱས་ན་ཅོ་མིང་འདུག་གི་ཁ་ནོར་གི་ཡོད་ཀྱི་རེད། གཅིག་བྱས་ན་ཅོ་མིང་འདུག་གི་ཁ་ནོར་ནས་བཤད་བསྡད་ཡ་དེ་ཁོ་རང་གི་འཆར་གཞི་ཅིག་ཡིན་གྱི་རེད་དྲན་གྱི་འདུག་རེད་བ། ཁོ་རང་གི་དགེ་རྒན་འདི་ཚོ་རེད། ཕར་ཕྱོགས་འདི་རེད་བསྡད་བསྡད་ཡོད་རེད་བ། ལྟད་མོ་ལྟ་ནས་སོང་ཙང་ཁོ་རང་གི་དགེ་རྒན་འདི་ཚོ་ལ་ཡ་ཁོ་རང་གི་ཡ་ལྷ་སོ་སོ་ཀླུ་སོ་སོ་བྱེད་དགོས་དུས་ཙམ་པ། ཁོ་རང་གི་འདི་ཡིན་གྱི་རེད་དྲན་གྱི་འདུག་ངས་ག་རེ་ཟེར་བ་རེད། རྒྱ་གཞུང་ལ། རྒྱ་མི་གཞུང་ལ་ཡ་ག་ལབ་དགོས་རེད། བསམ་ཤེས་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཁོ་རང་གིས་སྟོན་གྱི་ཡོད་ཀྱི་རེད་བ། གང་ཟེར་ན་ཁོ་རང་ག་པར་ཕེབས་ཀྱི་ཡོད། ག་རེ་བཀའ་མོལ་གནང་གི་ཡོད། ད་འདི་འཛམ་གླིང་སྡིངས་ཆ་ཚང་མ་གིས་གཟིགས་བསྡད་ཀྱི་ཡོད་དུས་ཙམ་པ། འདི་ནང་ནས་དམིགས་བསལ་གྱི་རྒྱ་མི་གིས་ད་ལྟ་ཡ་ཡིན་པ་རེད་བ། ད་ད་རེས་ཆབ་སྲིད་ཀྱི་དབུ་ཁྲིད་འདི་འདྲས་ཅིག་སླེབས་ཡོང་དུས་རྒྱ་མི་ཞེ་པོ་དགའ་གི་ཡོད་རེད་ད། རྒྱ་མི་དཀོན་མཆོག་དཔེ་དགའ་གི་ཡོད་རེད། ད་རེས་རྒྱ་མི་ལ་ཡ་2008། ཨ་ནི་2008། ཨ་ནི་2013་རེད། 14་རེད། དེ་འདྲའི་སྐབས་ནང་ལོགས་ལ་ཨོ་ལིམ་པིག་གི་ཨ་ནི་ག་རེ་ལབ་དགོས་རེད། ཚོགས་འདུ་ཙམ་པ་ལ་ཨོ་ལིམ་པིག་ཚོགས་འདུ་རེད། ད་གང་ལྟར་ག་ཚད་ག་རེ་ཡིན་ན་རྒྱ་མི་གི་མཉམ་དུ་ལ་འབྲེལ་བ་ཡོད་རྒྱུ་འདི་འདྲའི་སྒང་ལོགས་ལ་དངོས་གནས་དྲང་གནས་བོད་མི་རིགས་ཚོ་གི་དངོས་གནས་དྲང་གནས་དཀོན་མཆོག་གསུམ། ལས་འགུལ་དངོས་གནས་དྲང་གནས་གནད་ལ་འཁེལ་བ་དང་དོན་ལ་གྲུབ་པ་དང་མི་འབོར་མང་པོ་ཞེ་པོ་འཛོམས་བྱས་ལས་འགུལ་ག་བ་ག་ས་ནས་སྤེལ་ཡོད་རེད། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་2022་ནང་ལོགས་ལ་པེ་ཅིང་ལ་ཨོ་ལིམ་པིག་ཚོགས་བསྡད་ཀྱི་ཡོད་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་རང་གཉིས་ཀྱིས་དེའི་ནང་ལོགས་ལ་བོད་མི་དཔེ་མ་སྲིད་ཉུང་ཉུང་རེད། ཆ་ཤས་ལེན་མཁན། སོང་ཙང་ད་ང་ཚོ་གི་དོ་སྣང་ཅིག་ཡོད་རེད་བ། དོ་སྣང་འདི་རྒྱ་ནག་ལ་ཡ། ཨ་ནི་ད་ལན་པེ་ཅིང་ཨོ་ལིམ་པིག་འདི་ངོས་ལེན་མེད་བྱས་རྗེས་ང་ཚོ་གི་ལས་འགུལ་སྤེལ་ཡག་གི་དོ་སྣང་འདི་མ་སླེབས་ཡ་ཆེད་དུ་ལ་གང་ཐུབ་ཚད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོས་བཞག་པ་གི། ཁོ་རང་དང་ཁོ་རང་ཅོ་མིང་འདུག་དང་ཅོ་མིང་འདུག་གི་དགེ་རྒན་རེ་ཟུང་ཅིག་ཡོད་ར་ཟུར་པ། དེ་ཚོ་གི་འཆར་གཞི་རེད་བསམ་ས་རུ་ཅིག་ངས་དྲན་གྱི་ཡོད། མ་གཏོགས་གཅིག་གིས་ད་ལན་དུས་རྟག་ཏུ་ང་ཚོ་རྒྱ་མི་མཉམ་དུ་ལ་ཡ་གྲོས་མོལ་བྱས་བཀའ་མོལ་གནང་བྱས་འགྲོ་ཐུབ་ཀྱི་ཡོད་ཟེར་མཁན་མི་གཅིག་བོད་པ་ནང་ཁུལ་ནང་ལོགས་ལ་གྲོས་མོལ་བྱེད་ཐུབ་ཀྱི་ཡོད་མ་རེད། བོད་པ་ནང་ཁུལ་ནང་ལོགས་ལ་བཀའ་མོལ་གནང་ཐུབ་ཀྱི་ཡོད་མ་རེད། འདི་གི་ངོ་བོ་ག་རེ་སྟོན་དགོས་ལབ་ན། འདི་རྒྱ་ནག་གི་རྒྱ་ནག་ལ་ང་ཚོ་གི་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་ལས་འགུལ་གང་མང་མང་ཅིག་སྤེལ་མ་ཐུབ་ཡག་གི་དོ་སྣང་སླེབས་མ་སླེབས་ཡག་གི་ང་ཚོ་དོ་སྣང་ཡ་ག་རེ་ཅིག་གི་བརླག་འགྲོ་ཡ་འདི་འདྲས་བཟོ་ཡག་གི་ཆེད་དུ་ལ་གང་ཐུབ་ཚད་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་བཟོ་རྒྱུ་རེད་ཤག་འདི་ངས་གསལ་པོ་ཞུ་འདོད་བྱུང་། ག་རེ་ཟེར་ལབ་པ་ཡིན་ན་ཁྲིམས་ཞིབ་པ་གསུམ་པོ་རྫུན་མ་གསུམ་པོ་འདི་ད་ལྟ་ཡིན་ན་ཁྲིམས་ཞིབ་ལྷན་ཁང་འཛུམ་ནས་བསྡད་བསྡད་ཡོད་རེད། འཇིགས་སྐུལ་རིང་ལུགས་པ་ནང་བཞིན། འཇིགས་སྐུལ་རིང་ལུགས་པ་འདི་ཚོ་གིས་ཨ་ནི་ཧའི་ཇེག་བྱེད་ཀྱི་ཡོད་པ། དེ་ནང་བཞིན་བྱས་རྗེས་ཁོང་ཚོ་གསུམ་གྱིས་འཇིགས་སྐུལ་རིང་ལུགས་པ་ནང་བཞིན་བྱས་རྗེས་ཟིན་བྱས་བསྡད་བསྡད་ཡོད་རེད། ཁྲིམས་ཁང་ཁྲིམས་ཞིབ་ལྷན་ཁང་། སོང་ཙང་ཁྲིམས་དཔོན་འདི་ཚོ་གསུམ་མ་ཤི་བར་དུ་ནང་ལོགས་ལ་ག་པར་བསྡད་ཀྱི་ཡོད་ན་རེད། ག་རེ་གནང་གི་ཡོད་ན་རེད། དུས་རྟག་ཏུ་དགག་པ་ཡོད། དུས་རྟག་ཏུ་ར་ཁྱེད་རང་ཚོ་ལ་ཡང་ཆེ་མཐོང་ཟེར་མཁན་འདི་ནམ་ཡང་སྤྲད་ཐུབ་ས་མ་རེད། སྤྲད་ཡག་གི་སེམས་པ་ནང་ལོགས་ལ་འཆར་གཞི་མེད་བྱས་ནས་ཞུ་ཡ་ཡིན། ཨ་ནི་ཚེ་དབང་རིག་འཛིན་ལགས། Thank you very much. འོ་འདི་འདྲ་རོགས་བྱིན་སོང་ཙང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་རེས་ཡང་ཅིའོ་མི་འདུག་ད་སུད་སི་ནང་ལོགས་ལ་ཕྱི་ཟླ་ པའི་11གི་ཚེས་6ལ་འབྱོར་གྱི་ཡོད་རེད། ཡོང་གི་ཡོད་རེད་ད་ར། ཁོ་རང་ཡང་གལ་ཆེན་ཞེ་པོ་ཅིག་མཐོང་གི་ཡོད་ཀྱི་རེད། གལ་ཆེན་པོ་ཞེ་པོ་ཅིག་དྲན་གྱི་ཡོད་ཀྱི་རེད། སུད་སི་དེ། ད་དེ་ཁོ་རང་གི་འགྲེལ་བཤད་ར་ཡོད་ཀྱི་རེད་བ། ཚེ་དབང་རིག་འཛིན་ལགས། Good night. Thank you very much. འདི་ངས་ཚེ་དབང་རིག་འཛིན་ལགས་ལ་ཡིན་ད། ཁོ་རང་good night ཟེར། Okay, good night. སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ཁོ་རང་སུད་སི་ནང་ལ་ད་སྤྱི་ཟླ་11པའི་ཚེས་6ནང་ལ་སླེབས་ཡོང་གི་ཡོད་རེད། སོང་ཙང་ཁོ་རང་སླེབས་ཡོང་དུས་ཙམ་པ་ད་ཁོ་རང་གདོང་གཏུག་རྗེས་ཁོ་རང་ཡང་ཐུག་ཡག་གི་འདོད་པ་ཞེ་པོ་ཡོད། ད་ལྟ་བར་དུ་ཁོ་རང་གདོང་ཐུག་བྱས་སོ་སོ་ཨེ་འདྲས་གདོང་ཐུག་ནས་སྐད་ཆ་བཤད་ཡ་དང་། ཨ་ནི་མི་གིས་མིའི་གདོང་མཐོང་མ་མྱོང་། དྲ་རྒྱ་འདི་འདྲའི་སྒང་ལོགས་ལ་དང་འདི་འདྲས་ཅིག་མ་གཏོགས་མངོན་སུམ་འདི་འདྲས་ཐུག་མ་མྱོང་། སོང་ཙང་ད་རེས་ཡང་ཐུག་ཡག་གི་འདོད་པ་ཞེ་པོ་ཡོད། ཨ་ནི་ལྟ་ཡ་རེད་ད། ཁོ་རང་ཡང་ཅིག་གི་ག་རེ་ཟེར་བ་རེད། ཁ་ནོར་མཐོ་སློབ། འཛམ་བུ་གླིང་ནང་ནས་སློབ་གྲྭ་འདི་ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་སློབ་གྲྭ་རེད་ད། ཁ་ནོར་མཐོ་སློབ། དེའི་ནང་ནས་ཁོ་རང་ག་རེ། འབུམ་རམས་པ། སློབ་སྦྱོང་ཐོན་ཡོང་མཁན་འབུམ་རམས་པ་གི་ལག་ཁྱེར་འཁྱེར་ཡོང་མཁན་གྱི་སྲིད་སྐྱོང་ང་ལོས་ཐུག་རེད་བ། ཅོ་མིང་འདུག་ལ། ངས་མ་ཐུག་ན་ཨ་ནི་གཞན་པ་ཁོ་རང་ལ་སུས་ཐུག་གི་རེད། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ང་ནང་བཞིན་ཅིག་རག་ཡ་ཡོད་མ་རེད། ནམ་ཡང་རག་གི་མ་རེད། གཞུག་མ་འཁྱེར་ནས་གསེར་གྱི་གཞུག་མ་འཁྱེར་ནས་རྩ་ཁ་འགྲོ་ན་ཡང་རག་གི་མ་རེད། ད་ལྟ་ཁོ་རང་ལ་ཡང་མིག་བཙུམ་ནས་འོས་བླུགས་ཤོག་འོས་རྐུ་མ་རྒྱག་ནས་ཡར་སྐྱེལ་ཤོག་ལབ་མཁན་དེ་ཚོ་ཁོ་རང་རྫུན་མ་གི་རྒྱབ་སྐྱོར་བ་རེད། ང་ནང་བཞིན་རྒྱབ་སྐྱོར་བ་ཁྱེད་རང་ཅོ་མིང་འདུག་ཁྱེད་རང་ལ་རག་ཡ་ཡོད་མ་རེད། གང་ཟེར་ན། ངེད་ཀྱི་སྙིང་མཆིན་པ་ཚང་མ་ཆད་རྗེས་ཁྱེད་རང་གིས་ནོར་བཞག་པ་འདི་ནོར་གི་འདུག་ཅེས་ནས་བཤད་མཁན་ང་ཡིན་དུས་ཙམ་པ་ང་ནང་བཞིན་རྒྱབ་སྐྱོར་བ་ཁྱེད་རང་ལ་རག་གི་མ་རེད། ཁ་རི་ཁ་ཐུག་བཤད་གི་ཡོད་ད་ངས་ཁྱེད་རང་ལ། འོ་དེ་ངས་ཁྱེད་རང་ཡང་དྲན་གསོ་ར་བ་ཡིན། སོང་ཙང་ཁྱོད་རང་ཡིན་ན་སེམས་པ་བློ་བདེ་པོ་བྱས་རྗེས་སུད་སི་ནང་ལ་ཕེབས་རོགས་བྱེད་ར་བ། ཡང་ཁྱེད་རང་སུད་སི་ནང་ལོགས་ལ་ཕེབས་ཡོང་དུས་དངངས་སྐྲག་ཚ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 ་ནང་ལ་མ་ཡོང་བ། བརླག་གི་རེད་ད། སུད་སི་ནང་ལོགས་ལ་ཡང་སྨྱོན་པ་ནང་བཞིན་ག་བ་ག་ས་འགྲོ་བསྡད་ན་དམག་མི་དེ་ཚོ་ཟིན་གྱི་རེད་ད། འདི་རྒྱ་གར་ནང་བཞིན་མ་རེད་ད། ཐོམ་ཐོམ་ཐོམ་ག་བ་ག་ས་འགྲོ་ཡ་ཡོད་མ་རེད་ད། དེ་ལ་ཡང་སྒྲིག་འཛུགས་ཡོད་རེད་ད་སུད་སི་ལ། འོ་འདི་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ད་ལྟ་བར་དུ་མི་265 61 65 དེ་འདྲས་ཀྱི་གཟིགས་བསྡད་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལོ་ནམ་ཞག་དུས་རྒྱུན་འདི་ནས་ང་ལ་ཡ་ཐད་གཏོང་ནང་ལ་ཡོང་བྱས་རྒྱབ་སྐྱོར་གནང་བསྡད་ཡ་ད། ཨ་ནི་གཟིགས་བསྡད་པ། གང་ལྟར་ང་ལ་ཡ་རྒྱབ་སྐྱོར་གནང་མཁན་ཡོད་ན་འདྲ་འདུག་གནང་མཁན་མེད་ན་འདྲ་འདུག་རྣམ་པ་ཚོ་ཕེབས་བྱས་ངའི་སྐད་ཆ་ཉན་བཞག་པ་འདི་ལ། ངའི་སྐད་ཆ་མ་རེད་ད། ད་རེས་རྟ་མགྲིན་ཚེ་རིང་། རྐྱེན་དང་དབྱིབས་འདི་རྟ་མགྲིན་ཚེ་རིང་གི་རེད་མ་གཏོགས། བསམ་མནོ་དང་། ཚོར་བ་དང་འདི་ཚོ་ཚང་མ་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་རེད། སོང་ཙང་འདི་གཞིས་ལུས་སྤུན་ཟླ་གིས་བཤད་ཀྱི་འདུག་ཨ་བསམ་བསམ་བྱས་རྗེས་རྣམ་པ་ཚོ་ཉེན་ཁ་ཡོང་བ་ཙམ་ལ་ངས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་ག་རང་ཡིན། ནམ་ཞག་དུས་རྒྱུན་དུ་ནང་བཞིན་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་བོད་ཀྱི་མི་དེ་ཚོ་གིས་བོད་ལ་ལྷག་བསྡད་མཁན་བོད་མི་ཚོ་གིས་ལྷག་པར་དུ་རྒྱ་གར་དང་བལ་ཡུལ་དང་འབྲུག་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་བོད་པ་ཚོ་ལ་སྙིང་གི་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས་བརྩེ་བ་ཡོད། འདི་ག་ནང་བཞིན་ཅིག་གིས་ང་ཡིན་ན་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་པའི་ཆ་ནས་རྣམ་པ་ཚོ་ལ་I love you། འདི་ངས་ཁྱེད་རང་ཚོ་ཚང་མ་ལོ་ལ་ཡིན་ད། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། མ་བྱེད་མཁན་ཡིན་ན་རེད། ཚང་མ་ལོ་ལ་ཡིན་ད། ཨ་ནི། དྲིན་ཅན་ཕ་མ་ཐུགས་རྗེ་གནང་། རྒྱལ་རྣམ། ནོར་བུ་ཚང་བསམ་འགྲུབ་ཆེ་གི། Hello brother, hello. འདི་ག་རང་ཡིན། ཡང་ཡུན་རིང་པོ་རོགས་བསྡད་ན་ཨ་ནི་རྣམ་པ་ཚོ་ཏོག་ཙམ་ཅིག་གི་ཉོབ་གི་རེད། ཨ་ནི་ད་དེ་མི་གཅིག་གིས་སུད་སི་གི་གནས་སྟངས་ཅིག་སྒང་ལོགས་ལ་གསལ་བཤད་ཅིག་གནང་རོགས་བྱེད་བྱས་ནས། མཚན་བཀོད་ཤག་ད་གནས་སྟངས་འདིའི་སྒང་ལོགས་ལ་གསལ་བཤད་བྱེད་ཡ་འདི་ཏོག་ཙམ་སྔ་དྲགས་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། སོང་ཙང་འདིའི་སྒང་ལོགས་ལ་ད་གནས་སྐབས་ཅིག་ང་ ཨ་ནི་གསལ་བཤད་བྱེད་ཡག་གི་འདི་འདྲའི་འདོད་པ་འདྲ་བོ་ཅིག་གང་ཡང་མེད་སོང་ཙང་། གང་ཡིན་ཟེར་ན་ང་མི་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་ན་ངས་ག་རེ་ཡིན་པ་འདི་འོ་ཁ་ཡོད་ལག་ཡོད་ལ་དོན་དང་ལྡན་པ་དྲང་པོ་དྲང་རྐྱང་དཔྱད་ཞིབ་བྱས་པའི་ཐོག་ནས་ཨ་ནི་འདི་གང་གནས་ཚུལ་ཅིག་བཤད་མཁན་གྱི་མི་ཅིག་ཡིན་དུས། ད་ལྟ་ང་འདི་སྒང་ལོགས་ལ་ཨ་ནི་གནས་ཚུལ་ག་རེ་རེད་དང་མ་རེད་འདི་འདྲའི་དཔྱད་ཞིབ་མང་པོ་ཅིག་བྱས་མེད་སོང་ཙང་། འདི་སྒང་ལོགས་ལ་ང་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ལ་ག་གུ་ཅིག་ཞུ་ཐུབ་ས་མ་རེད་ཅེས་ནས་ཞུ་ཡ་ཡིན། ཡིན་ན་མ་འོངས་པ་ངེད་ཀྱིས་ལབ་མ་དགོས་པ་རྣམ་པ་ཚོ་གིས་ཨ་ནི་ཏན་ཏན་གོ་འགྲོ་གི་རེད་བསམ་ས་རོ་ཅིག་དྲན་ཡོང་གི་ཡོད་རེད་བ། བསྟན་འགྲུབ་བསྟན་འགྲུབ། ཁོ་ར་བསྟན་འགྲུབ་བསྟན་འགྲུབ་ངེད་ཀྱི་སྐད་ཆ་ཉན་ནི་དགོས་ཀྱི་འདུག་རོ། ཨ་ནི་ཁོ་རང་ཁྲག་རླུང་སྤར་ནི་ཆོ་ག་རེ་ཡོད་རེད་རོ། ངས་ཁྱོད་རང་ལ་ཁྲག་རླུང་སྤར་ཡག་གི་སྨན་ནི་སྤྲད་ཀྱི་མེད་རེད་བ། ཁྱོད་རང་སོ་སོ་སེམས་པ་དང་ཁྱོད་རང་སོ་སོ་གཟུགས་པོ་དང་ཁྱོད་རང་སོ་སོ་གི་ཀླད་པ་ལ་ཡ་ག་རེ་བྱས་ནས་དཀའ་ངལ་སྤྲད་ཀྱི་ཡོད། བསྟན་འགྲུབ་བསྟན་འགྲུབ་ལ་ལབ་ཀྱི་ཡོད་ད། རེད་བ། སོང་ཙང་ཁྱོད་རང་ཚོ་འདྲ་བོ་མིག་བཙུམ་ནས་འོས་ཤོག་བླུག་མཁན་ཅིག་འདུག་བ། ངས་གད་མོ་ཆེག་ཆེག་ཅིག་དང་ཁ་སྙན་པོ་ཐོག་ནས་ཁྱེད་རང་ཚོ་ཊི་བི་ན་བཅུག་གི་རེད། ཀེན་སར་ན་བཅུག་གི་རེད། རེད་བ། ཁྱོད་རང་ཚོ་ངའི་འཕྲིན་གཏོང་ལྟ་དགོས་ཀྱི་ཡོད་རེད་བ། ངའི་འཕྲིན་གཏོང་ལྟ་ནས་སོ་སོ་ཀླད་པ་འཁྲུག་ཡ། སོ་སོ་སེམས་པ་མ་བདེ་པོ་མ་བདེ་པོ་མེད་པ་བཟོ་ཡ། སོ་སོ་ང་རྒྱལ་ལངས་ཡ་འདི་འདྲའི། ངས་ཀྱིས་ནི་ག་གུ་ཅིག་བྱས་མེད། ངས་ཁྱེད་རང་ལ་བོག་སིང་ནི་ཞུས་མེད། ངས་ཁྱེད་རང་ལ་སེམས་ཐོག་ནི་རྒྱག་མེད། ཡིན་ན་རེད་བ། ད་ཁྱོད་རང་དུག་སྦྲུལ་ནང་བཞིན། རེད་བ། སྡིག་པ་ར་ཉག་དང་དུག་སྦྲུལ་ནང་བཞིན་རིལ་རིལ་ཆགས་བསྡད་ཡོད་རེད། དེ་གཟིགས་དང་དེ་བསྟན་འགྲུབ་བསྟན་འགྲུབ་ལ་ལ། བྱས་ཙང་ངས་ཁྱེད་རང་ཚོ་ནང་བཞིན་མིག་བཙུམ་ནས་འོས་ཤོག་བླུག་མཁན་དང་། དར་ནག་ཚོགས་པ་གི་སྐུ་ཚབ་བྱས་བསྡད་མཁན་དེ་ཚོ་འདུག་བ། གད་མོ་ཆེག་ཆེག་ཁོ་རང་གིས་ངས་ཁྱེད་རང་ཚོ་ཏག་ཏག་བཟོས་ཀྱི་རེད། ངས་ཊི་བི་ན་ཡ་དང་ཀེན་སར་ན་ཡ་བཟོས་ཀྱི་རེད་ར། ཁྱོད་རང་ག་དུས་ཡིན་ན་ངའི་འཕྲིན་གཏོང་འགྲོ་དུས་ཕེབས་ཤོག་ཨ། ཉི་མ་རེ་རེ་ལ་ཁྱོད་རང་གི་ཁྲག་རེད་བ། མི་ལི་མི་ཊར་200་ཅིག་སྐམ་འགྲོ་གི་རེད། ངའི་འཕྲིན་གཏོང་གཟིགས་ན་ཁྱོད་རང་བསྟན་འགྲུབ་བསྟན་འགྲུབ་ལ་ལབ་ཀྱི་ཡོད། ཁྱོད་རང་ངའི་འཕྲིན་གཏོང་ལྟ་གི་རེད་བ། ཉི་མ་རེ་རེ་ལ་ཁྲག་མི་ལི་མི་ཊར་200་ཅིག་ཁྱོད་རང་སྐམ་འགྲོ་གི་རེད། ཉི་མ་གཅིག་ངས་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡ་རེད་མ་གཏོགས་གཞན་པ་ག་གུ་ཅིག་ཡོད་མ་རེད། ངས་བསྟན་འགྲུབ་བསྟན་འགྲུབ་ལ་ལབ་ཀྱི་ཡོད་རེད་བ། བསྟན་འགྲུབ་བསྟན་འགྲུབ་ཁྱོད་རང་གདོང་པ་སྦས་ན་རེད། གདོང་པ་མ་སྟོན་ན་རེད། ཁྱོད་རང་ག་བ་ནས་ཡིན། ཁྱོད་རང་སྐྱེ་ས་ག་རེ་ཡིན། ཆ་ཚང་ངས་ཧ་གོ་གི་ཡོད་རེད་བ། ཁྱོད་རང་ནང་པ་ཕ་ཨ་མ་སུ་གི་ཡིན། སྤུ་གུ་སུ་གི་སྤུ་གུ་ཡིན། ཆ་ཚང་ཧ་གོ་གི་ཡོད་ད་ངས། ཨོ་དེ་བསྟན་འགྲུབ་བསྟན་འགྲུབ་ལགས། Thank you། ཁྱེད་རང་ག་དུས་ཡིན་ན་ཕེབས་ཤོག་ཨ། ངས་ཀྱི་འདི་འཕྲིན་གཏོང་འགྲོ་བསྡད་དུས་ཙམ་པ་གཟིགས་ག་ཕེབས་ཤོག་ཨ། ཚང་མ་ལོ། མཐའ་མ་དེའི་ནང་ལོགས་ལ། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། ད་དེང་སང་ང་ཚོ་ལ་དགག་པ་ཡོད་མ་རེད་ད། སྔས་མ་ཡིན་ན་ང་ཚོ་ལ་སྤྱི་འཐུས་གྲོས་ཚོགས་ནས་དགག་པ་རྒྱག་མཁན་ཞིག་ཐོན་གྱི་ཡོད་རེད་བ། སོང་ཙང་དེང་སང་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་དགག་པ་ཡོད་མ་རེད་ད། ག་རེ་ཟེར་ལབ་ན། ཆབ་སྲིད་ཞེ་པོ་ཅིག་མཁས་པ་ཡོད་མདོག་མདོག་བྱས་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་འདམ་རྙོག་སྦུག་ལ་ཁོ་རང་ལྷུང་གི་རེད་ཟེར་བྱས་ཁོ་རང་ལྷུང་བཞག་ཡོད་རེད་ར། ཁོ་རང་མ་རེད། མོ་རང་། མོ་རང་དུས་རྟག་ཏུ་ཆབ་སྲིད་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱས་བྱས་མིག་ཤེལ་ར་གོན་ནས། ཨ་ནི་ཁ་བདེ་པོ་བྱས་ནས་རྨོངས་དད་རང་ཡིན་ད། རྨོངས་འཆར་རང་ཡིན་ད་བྱས་བྱས་ཁ་སྙན་པོ་བྱས་ནས་བཤད་ཀྱི་འདུག་ཨ། ཏག་ཏག་རྨོངས་འཆར་སྒང་ལོགས་ལ་རྐུབ་བཀྱག་སྤྲད་བྱས་ཡ་གི་གཏོར་མ་ནང་བཞིན་བཞག་བཞག་ད་དེང་སང་འདི་འདྲ་བསྡད་ཡ་རེད། སྤྱི་འཐུས་གྲོས་ཚོགས་ག་དུས་ཚོགས་ནས། གཏོར་མ་ནང་བཞིན་བྱས་བྱས་བསྡད་བསྡད་ཡ་རེད་མ་གཏོགས། མིད་པ་དང་སེམས་པ་དང་ཀླད་པ་འདི་ཚོ་ད་འདི་འདྲ་ཆགས་ཀྱི་ཡོད་རེད། ཟབ་ར་རྒྱག་ནས་སྐད་ཆ་བཤད་སྙིང་བྲོ་ནས་བཤད་ཡ་ཡོད་མ་རེད། ད་ངས་ད་ཁྱོད་རང་རེད་བ། སྐུ་ཚབ་གཉིས་པ་དེ་མིང་འདུག་ལགས་ཀྱི་སྐུ་ཚབ་གཉིས་པ་རེད། ད་མིན་འདུག་རེད་རེད། ད་ཁྱོད་རང་མིན་འདུག་རེད། ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བོད་རྒྱལ་ལོ་ཟེར་ན་རང་དབང་མེད་པ་ལ་རྒྱ་མིས་འཕང་འགྲོ་གི་ཡོད་མ། ད་རྒྱ་མིས་འཕང་གི་ཡོད་ན་རེད། འཕང་གི་མེད་པ་ཡིན་ན་རེད། ཁྱོད་རང་ཕ་གི་གཏོར་མ་ནང་བཞིན་བྱས་ནས་བཟོ་ཡ་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ང་ཚོ་ལ་ཡང་དགག་པ་རྒྱག་མཁན་སུ་གཅིག་ཡོད་མ་རེད། ང་ཚོ་དུས་རྟག་ཏུ་བོད་མི་གཅིག་རེད། བོད་རྒྱལ་ཁབ་ཆེན་པོ་འདི་ལ་ཞེན་ཁོག་ཡོད་མཁན་གཅིག་རེད། བོད་མི་རིགས་ལ་ཡང་ལྷག་པར་དུ་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ལ་བསམ་ཤེས་བྱེད་མཁན་དང་སྙིང་རྗེ་བྱེད་མཁན་དང་དངོས་གནས་དྲང་གནས་བརྩེ་བ་བྱེད་མཁན་གྱི་མི་གཅིག་ཡིན་དུས་ཙམ་པ། བོད་རྒྱལ་ལོ། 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 འདི་ངའི་རྨོངས་འཆར་ག་ནས་མེད་ད། སེམས་པ་གཏིང་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་།